ཚང་མ་ལོ་ལ། Welcome back to our Kus Tangmi channel. ད་དེ་རིང་གཟའ་སྤེན་པ་ལ་ཡང་ཆོས་སྐྱིད་དང་ང་རང་གཉིས་ཀ་དུས་ཚོད་ཏག་ཏག་མཉམ་དུ་འདྲ་བོ་འཁེལ་སོང་། ད་དེ་རིང་དམིགས་བསལ་བི་ལོག་ཟེར་ནས་ད་རེན་ཌམ་བི་ལོག་འདྲ་བོ་ཞིག་བཟོ་བསམ་སོང་། ད་ལྟ་ང་ཕིཊ་ནེས་འགྲོ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ཕིཊ་ནེས་ད་རེ་གུ་ལར་འགྲོ་ཡ་རག་མི་འདུག་གང་ཡིན་ཟེར་ན་ད་སྤུ་གུ་ཡོད་རེད་བ། ཨ་ནི་དུས་ཚོད་ཏག་ཏག་མཐུན་མ་མཐུན་བྱེད་ཀྱི་འདུག་བ། ཨ་ནི་བར་ལ་ཡང་གོ་སྐབས་རག་ན་དུས་ཚོད་བཏོན་འགྲོ་གི་ཡོད་བ། ཨ་ནི་ད་རེས་ཕིཊ་ནེས་བི་ལོག་དེ་བཟོ་བསམ་སོང་། རྣམ་པ་ཚོ་མུ་མཐུད་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་རོགས། ངས་རྣམ་པ་ཚོ་ལ་ཡ་ཆ་ཚང་འདྲ་བོ་ཅིག་བརྙན་ཐུང་བརྒྱུད་ལམ་ནས་ཕུལ་ཡ་ཡིན། ཨོ་ཁེ། ཡིན། ངའི་ཁྲིམས་སེང་གི་ཤ་ཉེ་དེ་སྤུན་གྲོགས་ཀྱི་ཁྲིད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲིད་དེ་ཕག་ཐོག་ཏུ་བསྐོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་འགན་ལེན་མེད། ཁོང་རྒྱལ་མོ་ཤིང་ཤིང་། ཆུ་མེད་ལ་བཀྲ་ཤིས། ཁོང་མེད་ལ་བསྟན་འཛིན། སྐྱེས་མ་ཐག་ཏུ་བསྟན། ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ཝོག་ཨའུཊ་ད་ལྟ་རང་ཚར་ཟེར་བ། ཨ་ནི་ད་ཁ་སང་ཇིམ་མ་རྩེ་ནས་བདུན་ཕྲག་གཅིག་ཙམ་འགྲོ་གི་ཡོད་རེད་བ། ཨ་ནི་འདི་ཕྱིན་ནས་ད་རིང་པར་ཊི་ཀུ་ལར་དམིགས་བསལ་གྱི་ཅིག་གི་ཅེསི་འདྲ་བོ་དང་ཨརམ་སི་དང་བའི་སེབ་དང་དེ་འདྲ་ག་གེ་རྩེ་མེད། ཨེག་སར་སའིཛ་ཆ་ཚང་འདྲ་བོ་ཚང་མ་རྩེ་བཞག་ཡིན་པ། འདི་ཆ་ཚང་ཡ་ཆེད་དུ། རེ་གུ་ལར་འགྲོ་ཐུབ་ན་རྣམ་པ་ཚོ་ཡང་པར་ཊི་ཀུ་ལར་ཉི་མ་གཅིག་ལ་ཅེསི་རྩེ། ཉི་མ་གཅིག་ལ་ལེག་སི་རྩེ། འདི་བཞིན་རུ་ཊིན་འགྲོ་ཐུབ་ན་དཔེ་ཡག་པོ་རེད། གལ་སྲིད་ཡང་རྣམ་པ་ཚོ་ད་ཇིམ་འགྲོ་མཁན་མང་ཚོ་ད་མཁྱེན་གྱི་རེད། ད་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན། གལ་སྲིད་ཡུན་རིང་པོ་གེབ་ཆགས་པ་ཡིན་ན། རྣམ་པ་ཚོ་གེབ་ཤུགས་ཆེན་པོ་རྗེས་ལ་སི་ཊར་ཊི་བྱེད་ཀྱི་ཡོད་ན། ངེས་པར་དུ་ཨ་ནི་ལམ་སང་ཁོ་རང་པར་ཊི་ཀུ་ལར་ཨེག་སར་སའིཛ་མ་རྩེ་བ་བྱས། ཅེསི་འདྲ་བོ་དང་ལེག་སི་འདྲ་འདི་འདི་བཞིན་ནས་ཆ་ཚང་འདྲ་བོ་ཞིག་ལག་པ་ཏོག་ཙམ་ཏོག་ཙམ་འཆམ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ཁ་ཅིག་ཉི་མ་གཉིས་པ་དེ་ལ་ཨ་ནི་ཡང་སོ་སོ་མུ་མཐུད་ནས་ཨ་ནི་རེ་གུ་ལར་སོ་སོ་ག་རེ་རྩེ་གི་ཡོད་ན་འོ་འདི་ཨེག་སར་སའིཛ་ཤེ་ཌུལ་གཞིར་བཟུང་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འོ་འདི་ད་མཁྱེན་རྟོགས་ཆེད་དུ་ལ་ཡིན། ད་མང་ཆེ་ཇིམ་འགྲོ་མཁན་མང་ཆེ་ད་མཁྱེན་གྱི་རེད། ཡིན་ནའི་ད་ཡང་ཅིག་ཐུགས་འགན་གསོས་ན་བསམ་ནས་ངས་ཞུས་བཞག་ཡིན་རེད་བ། ལགས་སོ། ཨ་ནི་འདི་རྗེས་ལ་ད་ང་ད་ལྟ་ཕར་ནང་ལ་ཕྱིན། ཨ་ནི་སྤུ་གུ་དེ་གས་དེ་ཁྲིད་ཉིན་གུང་ཁ་ལག་ཟ་བྱས་ནས་ང་ཚོ་ཕ་གིར་ད་ལྟ་སྤུ་གུ་རྩེད་མོ་རྩེ་ས་དེ་ལ་འགྲོ་ཡ་ཡིན། ཨིམ་པལ་སིབ་ལ། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཞུ་གི་བྱེད་དགོས། ཐུགས་རྗེ་གནང་། Said I love you now. I just want you to be happy and always be who you are. ལགས་སོ། ད་ད་ལྟ་རང་ང་ཚོ་དེ་རྩེད་མོ་རྩེ་ས་ཚོགས་ཁང་དེ་རྩར་སླེབས་སོང་། སྤུ་གུ་གཉིས་ད་ལྟ་ཉལ་བསྡད་ཤག་ང་ཚོ་ད་སྤུ་གུ་ཡར་ལངས་བྱས་ནང་ལོགས་ཁྲིད་འགྲོ་ཡ་ཡིན། ཨོ་ཁེ། ཡོམ་སུ་ཡོད་དེ་ཤ་གསལ་སྒྲོན་ལ། གསལ་སྒྲོན། ད་རྩེད་མོ་རྩེ་ཨེག་སའི་ཊིང་འདུག་ཨེ། རྩེད་མོ་ལ་ཡང་དེ་རྐང་པ་འདྲེད་ཐག་མ་ཤོར་རེད། དེ་འདྲ་གཡོག་དགོས་འདུག་ཨ། གཞན་མེད་ན་ཡང་རིལ་འགྲོ་འདུག་ད་སྤུ་གུ་གཉིས་རྩེད་མོ་རྩེ་ག་འགྲོ་བསྡད་ཤག་ཕ་གི་ལ་རྩེད་མོ་རྩེ་བསྡད་ཤག་ཨ་ནི་ཆོས་སྐྱིད་ང་གཉིས་ཀོ་ཧྥི་གཉིས་མངགས་ཡིན་པ། ང་གཉིས་ཀོ་ཧྥི་བཏུང་བསྡད་འདུག་སྤུ་གུ་ཚོ་ཕ་གི་ལྷོད་ལྷོད་ཅིག་རྩེད་མོ་རྩེ་རྒྱུ་ཡིན་པ། ད་སྔོན་མ་ཡིན་ན་ཏན་ད་བ་ཁོ་ཆུང་དུས་རེད་བ། ཞེད་ཀྱི་འདུག་སྙིང་རྗེ། གསལ་སྒྲོན་ཁོ་གཉིས་ཀ་ད་ཆེན་པོ་ཆགས་རེད་བ། ད་ང་ཉག་མི་འདུག་ད་ཁོ་རང་གཉིས་ཕ་གི་རྩེད་མོ་རྩེ་ནས་བསྡད་ཤག་ཨ་ནི་དེ་ཨ་མ་ང་གཉིས་ཀོ་ཧྥི་ཞིམ་པོ་ཞིག་བཏུང་བསྡད། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངས་བཤད་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས། ཁྱེད་རང་མཚན། ངའི་བསྟན་འཛིན་ལགས། མཚམས་མཚམས་ཁྱེད་རང་མཚན། བསྟན་འཛིན་ལགས། ཁྱེད་རང་མཚན། པཱ་ལགས་དེ་པའོ་ཟ་བྱས་རེད། ག་རེ་ཟ་བ། Hello, my dad is crazy. ད་ང་ཚོ་གོལ་ཀ་པ་ཟ་བསྡད་ཡོད། གསལ་སྒྲོན་དེ་གོལ་ཀ་པ་ཟ་བསྡད་ཡོད་རེད། མ་མི་ཆུ་སྐྱེས་དེ་ཟ་བསྡད་ཡོད་རེད། ད་ང་ཚོ་དེ་བྷི་རེག་བྱེད། བསྟན་ཟླ་བ་ནི་གང་ཞིག་དེ་བ་རྩེད་མོ་རྩེ་ག་འགྲོ་ལ་ཚོ། ཁོ་རྒྱབ་ལོགས་དེ་བ་རྩེད་མོ་རྩེ་དེ་རེད་ཟེར། Alles gut, Junge? ཡ་ཟླ་བ་རྫོགས་སོང་ད་པ། ཨ་པ་ལ། དེ་རེད་ཡ་པ། Okay, talk to the one. Orange color, yeah. Okay. So, danke vielmals. ད་འགྲིག་སེ་ཁྱེད་གཉིས་འགྲིག་སེ་ད། Next morning. ཟླ་བ་ཚུར་ཁྲིད་ནས་མོ་ཊ་ལེན་གྱི་རེད་ད། A few moments later. རྣམ་པ་ཚང་མ་ལོག་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Kush Nangmi channel. ད་དེ་རིང་རྣམ་པ་ཚོ་ལ་ངས་བརྙན་ཐུང་ག་རེ་སྐོར་ལ་གླེང་དགོས་བསམ་སོང་ལབ་པ་ཡིན་ན། ད་ལྟ་ཁ་སང་ངའི་ཝའིཕ་གིས་ད་ལྟ་ང་ལ་ཡ་GoPro་12ཅིག་ད་ལྟ་ང་ལ་གིཕ་སྤྲད་སོང་། ཨ་ནི་ཧོན་འདི་ཉོས་ངས་ཁ་སང་ནས་ཉོས་ཡིན་པ། འདི་པར་ལ་དུས་ཚོད་མ་བཏང་བྱས་ཨ་ནི་ངས་འདི་ཨན་བོག་སིང་བྱེད་རག་མ་སོང་། ད་ངའི་བརྙན་ཐུང་གཟིགས་མྱོང་མཁན་ཡིན་ན་མང་ཆེ་མཁྱེན་གྱི་རེད། ཁ་སང་ལོ་གསར་སྐབས་ལ་ཡ་ངེད་ཀྱི་ད་ལྟ་GoPro་11འདི་ངེད་ཀྱི་བི་ལོག་ནང་ལ་ངས་ལབ་ཡ་ལབ་ཡོད། ཁ་སང་ང་ཚོ་ལམ་ཁ་དཀྱིལ་མ་ལ་བྷི་རེག་བྱས། འདི་རྗེས་ལ་སྤུ་གུ་ངུ་ཨེ་འདྲ་ཡར་མར་བྱས་ནས་ང་GoPro་11འདི་བརླག་སོང་། ང་འདི་མོ་ཊ་སྒང་ལ་བཞག་ཨ་ནི་ཚུར་ལེན་དྲན་པ་བརྗེད། ཨེ་འདྲ་བྱས་ནས་ཨ་ནི་བརླག་སོང་། ཨ་ནི་སོང་ཙང་ངའི་ཝའིཕ་གིས་ད་ལྟ་འདི་GoPro་12འདི་མོ་རང་གིས་ང་ལ་གིཕ་སྤྲད་རེད། སོང་ཙང་ད་རིང་འདི་ངས་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་འདི་ཨན་བོག་སིང་བྱེད་ཡ་ཡིན། 11དང་12བར་ལ་ཁྱད་པར་ག་རེ་འདུག་ལབ་པ་ཡིན་ན་མེ་ག་པིག་སེལ་ཡོད་ར། ཀེམ་ར་མེ་ག་པིག་སེལ་འདི་ཨ་ནི་12དེ་ཏོག་ཙམ་ཡག་ག་ཡོད་རེད་ལབ་སོང་། ཨ་ནི་ཕོ་ཊོ་གཞན་པ་ཚང་མ་ཕི་ཅར་ཚང་མ་གཅིག་པ་འདྲ་བོ་རེད་ལབ་སོང་། མེན་འདི་ཀེམ་ར་གི་གཅིག་ཡོད་རེད་བ། ཀི་ལེ་རི་ཊི་འདི་12དེ་མེ་ག་པིག་སེལ་འདི་11ལས་ཆེ་ཡོད་རེད་ལབ་སོང་། འོ་འདི་ཁྱད་པར་དང་མེན་རེད་ཤག་གཉིས་པ་འདི་འདི་མཉམ་དུ་ལ་ཡ་ཧེན་ཌལ་གཅིག་ཉོས་ཡིན། ཧེན་གྷི་རིབ་བྱས། ཨ་ནི་འདི་མཉམ་དུ་ལ་ཡ་ད་ལྟ་ཨེག་སི་ཊ་ར་བེ་ཊི་རི་གཉིས་འདུག་རེད་བ། ཨེག་སི་ཊ་ར་བེ་ཊི་རི་གཉིས་བྱས། འདི་ཉ་འདི་ལ་ག་རེ་བཏགས་སོང་འདུག་ལབ་ན། བེ་ཊི་རི་མཉམ་དུ་ལ་བེ་ཊི་རི་ཅར་ཇི་བྱེད་ས་ཀེ་སི་ཞིག་འདུག་བ། འདི་ཡང་མཉམ་དུ་འདུག་འོ་འདི་ཚང་མ་ཨ་ནི་མཉམ་དུ་མ་རེད་ཤག་རེད་བ། ཚང་མ་སེ་པ་རེཊ་སེ་པ་རེཊ་ཉོས་བཞག་ཡིན། འོ་འདི་རྣམ་པ་ཚོ་ལ་ད་ངས་ཀྱི་ཨན་བོག་སིང་བྱེད་ཡ་ཡིན། ད་ངས་དང་པོ་དེ་ངས་ཀྱི་འདི་བྱེད་དགོས་རེད་བ། GoPro་12དེ། ཨ་ནི་12དེ་མཉམ་དུ་ལ་ཡ་ཨིན་ཀླུ་སིབ་ག་རེ་འདུག་ལབ་པ་ཡིན་ན། ད་ལྟ་འདི་འདུག་ག་རེ་ཟ། སེམ་སང་ག་དེ་128GBཅིག་མཉམ་དུ་ཧྥི་རི་རེད་ཤག་འདི་གཅིག་པུ་ཞིག་ད་ལྟ་སོ་འདུག་དེ་GoPro་12ཉོས་པ་ཡིན་ན། དེ་བྱས། དེ་ཀེ་སི་དེ་དེ་འདྲ་རེད་ཤག་རྣམ་པ་ཚོ་དེ་གཟིགས་དང་རོ། ཨ་ལས་འདི་འདུག་ཁ་ཕྱེ་རེད། འདི་ཁ་ཕྱེ་བ་ཡིན་ན། ད་དེ་ཁོ་རང་ཚོ་གི་འདི་འདྲ་བོ་ཅིག་རེད་ཤག་ཤོག་གུ་འདྲ་བོ་བྱས། ཨ་ནི་ཅར་ཇར། ཁོ་རང་གི་དེ་ཨེག་སི་ཊ་ར་བེ་ཊི་རི། དེ་བྱས། ཨ་ནི་GoProདེ་དེ། དེ་རེད་ཤག་ད་གང་ལྟར་11དང་12ལ་ཁྱད་པར་ཅི་ཡང་མི་འདུག་ར། ཀེམ་ར་ཆེ་ཆུང་དང་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའང་ངས་འདི་སྔོན་ལ་ཞུས་སོང་ཨ། འདི་ ཀེམ་ར་མེ་ག་པིག་སེལ་དེ་དཔེ་ཡག་ག་ཡོད་ལ་སོང་དེ་ནི་གོང་གི་དེ་ཆེ་རེད་ཤག་11ལས་དེ་ཆེ། ཨ་ནི་འདི་བེ་ཊི་རི་བྱས། རྣམ་པ་ཚོ་མཁྱེན་གསལ་རེད། བེ་ཊི་རི་འདི་འདི་རེད་ཤག་གོ་པྲོ་ག་འདི། འདི་ནས་ངེད་ཀྱི་འདི་ཧེན་ཌལ་ཀེས་ཅིག་ཉོས་ཡིན་པ། ལག་པ་ཟིན་ས་འདྲ་བོ་དེ། འདི་དེ་འདྲ་རེད་ཤག་དེ་སོཕ་འདྲ་བོ་ལག་ཡང་པོ་འདྲ་བོ་རེད་ཤག་དེ་ཧེན་ཌལ་འདྲ་བོ་ཞིག་ཇི་ལྟར་ང་ལ་འདི་ལ་ཧེན་ཌལ་ཡོད་ད་ཡོད་རོ། ཧེན་ཌལ་འདུག་སོ་རིང་པོ་བཟོ་ཡས་འདྲ་བོ་དང་དེ་འདྲ་ཡོད་ཡོད། ད་ཡིན་ན་འདི་ཆུང་ཆུང་འདྲ་བོ་ཞིག་ཁྱི་བདེ་བོ་འདུག་ཨ་ཡང་འོ་དེ་བཞིན་ཉོས་བཞག་ཡིན། འདི་རྗེས་ལ་ཨེག་སི་ཊ་ར་བེ་ཊི་རི་ཁ་གོ་པྲོ་འདི་ཚོ་ཡང་བེ་ཊི་རི་ལ་སི་ཊིང་ཞེ་དྲག་མི་འདུག་བ། ཡང་མགྱོགས་པོ་མགྱོགས་པོ་རྫོགས་འགྲོ་གི་འདུག་འདི་བྱས་ནས་ངེད་ཀྱིས་རི་ཛརབ་བེ་ཊི་རི་ཉོས་བཞག་ཡིན་པ། འདི་ག་ལ་ཁོང་ཚོ་གི་གཉིས་ཉོ་བ་ཡིན་ན་འདི་ཀེས་དེ་ཡག་པོ་འདུག་བ། མཉམ་དུ་བེ་ཊི་རི་ཀེས་དེ་མཉམ་དུ་ཡོད་རེད་ཟེར། འོ་འདི་བྱས་ནས་ནི་ངེད་ཀྱིས་དེ་ཡག་པོ་འདྲ་བོ་མཐོང་སོང་། མཉམ་དུ་བཙུགས་ནས་ཅར་བྱེད་ས། འདི་བྱས་ནས་ངས་ཀེས་དེ་མཉམ་དུ་ཉོས་བཞག་ཡིན་པ། འདུག་སེ། དེ་གཉིས་འདུག་ཨ་ནི། དེ་མཉམ་དུ་ཨེགས་ཊེན་ཤན་བེ་ཊི་རི་གཉིས་བྱས། དེ་འདུག་སེ་ནང་ལོགས་གཉིས་ཀ་མཉམ་དུ་བླུགས། འདི་ཁོ་རང་སེ་པ་རེཊ་ཅར་བྱས་འདུག་བ་དེ། འདི་ཅར་ཇར། ལགས་སོ། ཨ་ནི་ད་ག་རང་ཡིན། ད་རིང་དམིགས་བསལ་ཨན་བོག་སིང་འདི། ཨ་ནི། ད་སྤྱིར་བཏང་ནས་ངེད་ཀྱིས་ད་གོ་པྲོ་མ་ཉོས་ནས་གཞན་པ་འདྲ་བོ་ཞིག་ཉོ་དགོས་བསམ་སོང་རོ། ཀེམ་ར། ཡང་འདི་ངེད་ལ་གོ་པྲོ་མང་པོ་བེད་སྤྱོད་བྱེད་དེ་ར་སོ་སོ་ཅིག་འདི་ག་ལ་ང་རང་གོ་པྲོ་11འདི་བརླག་རོ། ཨ་ནི་ཅིག་ག་ལ་བར་ཅིག་སོ་སོ། ཅིག་མིས་བྱེད་མཁན་འདྲ་བོ་ཞིག་འདུག་ད་ནམ་རྒྱུན་གོ་པྲོ་ནས་རྒྱག་བསྡད་ཡོད་རེད་བ། ད་ལྟ་གོ་པྲོ་རང་འདི་བྱས་ནས་ནི། ང་རང་གོ་པྲོ་བརླག་རྒྱུ་དེ་མིས་མ་བྱས་ཡ་ཆེད་དུ་ལ་ཡ་ནི་ངས་རྐང་བཙུགས་འདི་གོ་པྲོ་གཅིག་པ་གཅིག་རྐྱང་དེ་ཉོས་བཞག་ཡིན། ཨ་ནི་འདི་གི་མང་ཆེ་ད་ངེད་ཀྱི་ཡར་མར་ཨའུ་ཌོར་དེ་བ་ཇར་ནི་འདྲ་བོ་དང་དེ་འདྲ་ལ་ངས་མང་ཆེ་གོ་པྲོ་ཡུས་བྱེད་ཀྱི་ཡོད། ཀེམ་ར་དེ་ཡང་ངས་མང་ཆེ་ཅིག་ཨིན་ཌོར་དེ་བ་ལ་མང་ཆེ་ངས་ཀེམ་ར་འདྲ་བོ་ཡུས་བྱེད་ཀྱི་ཡོད་བ། འོ་འདི་ཁྱད་པར་འདུག་ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི། ད་ལན་གྱི་ཨ་ནི་རྣམ་པ་ཚོ་ང་རང་གི་བརྙན་ཐུང་གཟིགས་མཁན་བརྙན་ཐུང་ལ་རྒྱབ་སྐྱོར་གནང་མཁན་ཚང་མའི་ཆེད་དུ་ལ་ཡ་ད་ད་རེས་དམིགས་བསལ་གྱི་ང་རང་གོ་པྲོ་དེ་བསྐྱར་དུ་ཉོས་ཡིན། ཨ་ནི་ད་ངས་འདི་ཐོག་ནས་བརྙན་ཐུང་གང་དྲག་དྲག་རྣམ་པ་ཚོ་ལ་ཡ་ཕུལ་ཡས་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོ་ངོས་ནས་ད་ལྟ་བར་དུ་རྒྱབ་སྐྱོར་གནང་གི་ཡོད་རེད། ད་རུང་ཡིན་ན་མུ་མཐུད་ནས་ཨ་ནི་ཅིག་རྒྱབ་སྐྱོར་གནང་རོགས་གནང་ལབ་འབོད་སྐུལ་ཞུ་ཡས་ཡིན། ཨ་ནི། ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་གང་མང་མང་གནང་རོགས་གནང་། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།